སེམས་པ་དཔེ་སྐྱོ་བོ་བྱུང་སོང་ལ། སེམས་པ་སྐྱོ་བོ་བྱུང་ནས་བྱས་མི་འདུག་ག་ཐག་ཡང་དྲག་གི་འདུག་སྟེ། འུ་ཚོ་མཉམ་དུ་བྱས་མ་ཎི་བགྲང་ག་རང་ལ་ཡིན་པས་ཞེས་བྱས་མི་འདུག་སེམས་པ་དཔེ་སྐྱོ་བོ་བྱུང་། ད་ད་རང་ཞོགས་ཀའི་གནས་ཚུལ་དེ་གོ་བ་ཙམ་གྱིས་ཨ་ནི་དཔེ་མི་སེམས་པ་ལ་དཔེ་མི་སྐྱོ་སྣང་ཚ་སོང་ཨ་ནི། ད་བྱེད་ཡ་ཟེར་གལ་མི་འདུག་ཨ་ནི། ད་གདུང་སེམས་མཉམ་སྐྱེད་ཆེད་དུ་ཨ་ནི་འདས་གྲོངས་ཕྱིན་པ་མཉམ་དུ་རྨས་སྐྱོན་ཐོན་པ་ཚང་མ་ནང་དེའི་ཆེད་དུ་ཡ་ནང་ལ་མཆོད་མེ་ཅིག་ཕུལ། ཉི་མ་ཕྱེད་ཀ་ཞིག་གནོད་སྐྱོ་ཕྱིན། ད་དེ་ལས་སྡུག་ག་ནི་གནས་ཚུལ་དེ་ཐབས་སྡུག་ཞིག་རེད་ཤག་ནང་ཚང་མང་ཞིག་ད་ལྟོ་ཤུ་ཐུ་དུ་ར་ལྟོ་ཤུ་ཐུ་དུ་ཙམ་པ་ཚང་མ་འདི་ཆགས་འདུག་ག་རེ། ནང་མི་དང་། བྱས་ཙང་དེ་རིང་བཞུགས་སྒར་ད་ལྟ་ཐེག་ཆེན་གཙུག་ལག་ཁང་ནང་ལ་ཡ་ཨ་ནི་དངོས་སུ་མཇལ་རེས་དེ་གདུང་སེམས་མཉམ་སྐྱེད་ཆེད་དུ་རང་ཡིན། ག་རེ་ཟེར་ན། ཁ་སང་ང་ཚོ་གནས་ཚུལ་འདི་རིགས་ཅིག་གོ་བ་དང་བོད་ནང་ལོགས་ལ་ཡ་ཨ་ནི་ཅིག་ས་འགུལ་རིམ་པ་དྲུག་ལྷག་ཙམ་དེ་རིགས་ཅིག་བྱུང་བྱས་ན་ཨ་ནི་ཅིག་མི་རེ་རེ་དེ་ནི་སེམས་ཅན་རེ་དེ་ནི་ཁང་པ་ལ་སོགས་པ་འདི་འདྲ་ལ་ནི་ཅིག་གནོད་འཚེ་ཚབས་ཆེ་བྱུང་བ་ཡིན་ཙང་། དེ་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་མཚོན་བྱེད་དུ་ཡ་ཨ་ནི། ང་རང་དེ་བ་ཅིག་ད་ག་འདྲ་ཐུབ་པའི་མཚན་སྔགས་རེད། སྤྱན་རས་གཟིགས་ཀྱི་མཚན་སྔགས་རེད། འོ་དེ་ནས་ཅིག་སྨོན་ལམ་འདི་རེད་དུ་ཞུ་ཨ་ནི་ཕྱེད་ཀ་ཨ་ནི་སླེབས་པ་ཡིན། སོང་ཙང་ད་དེ་སྐྱིད་པའི་དེ་ནི་ཕ་གི་ང་ཚོ་ད་ལྟ་མི་གཅིག་གིས་ཅིག་དེ་ནས་སྨོན་ལམ་འདི་རེ་བསྐྱོན་ནས་ཕན་ཤུགས་ཤུགས་པོ་འདི་གས་ཐོན་ཡོད་མ་རེད། དེ་ནས་ལས་ད་ག་འདྲ་ཅིག་ག་རེ་ཟེར་དགོས་རེད། རྒྱ་མཚོའི་ཆུ་ཐིགས་ཀྱི་འགྲེལ་པ་ཟེར་ནས་མི་འདུག་ཐིགས་པ་ཟེར་བའི་རྒྱ་མཚོ་ཟེར་ནས་མི་འདུག་སོང་ཙང་ཨ་ནི་དེ་ཅིག་སྨོན་ལམ་ཡན་ཆད་ནས་ཡང་ཅིག་བཏབ་ཅིག་ཡིན་ན་ཨ་ནི་ཕ་གི་ལ་ཡ་ཨ་ནི་ཅིག་འདས་གྲོངས་སོང་བ་རེད། ཨ་ནི་ཅིག་གནོད་འཚེ་ཕོག་པའི་རིགས་དེ་རིགས་དེ་ཚོ་ཡང་ཨ་ནི་ཅིག་ད་ལྷ་མི་དེ་གཞིས་བྱེས་ཨ་ནི་སོ་སོ་ས་ཅིག་མྱུར་དུ་ཨ་ནི་ཅིག་བདེ་སྐྱིད་ཐོབ་པའི་ཨ་ནི་སྨོན་འདུན་འདིར་ཞུ་གི།